རྒྱ་ནག་གཞུང་གིས་མགོ་ལོག་རྨ་སྟོད་དུ་འབྲོག་པ་ཚོར་ཁྲིམས་ལུགས་དྲིལ་བསྒྲགས་བྱས་པའི་ཞོར་དུ་རི་མགོར་དར་དམར་སྒྲེང་འཛུགས་བྱེད་བཞིན་པ། ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ནས་དྲ་ལམ་བརྒྱུད་ཨ་རིའི་རོགས་ཚོགས་ཀྱི་ཨེ་ཤི་ཡའི་ལས་དོན་ཚན་པའི་འཛིན་སྐྱོང་ཕྱག་རོགས་གཞོན་པ་སོགས་དང་མཇལ་འཕྲད་གནང་བ། ཌེན་མཱ་ཁི་དང་ནེ་དར་ལན་ཌི་གཞུང་འབྲེལ་མི་སྣ་རྒྱ་ནག་པེ་ཅིན་དུ་ཨོ་ལིམ་ཕིག་གི་རྩེད་འགྲན་ནང་མཉམ་ཞུགས་བྱེད་རྒྱུ་མ་རེད། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོ་བོད་ཟླ་11པའི་ཚེས་16དང་ཕྱི་ལོ་2022ལོ་ཕྱི་ཟླ་དང་པོའི་ཚེས་18་རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་སྟོད་རྫོང་ཁོངས་སུ་སྲིད་གཞུང་གི་ཁྲིམས་ལུགས་དྲིལ་བསྒྲགས་རུ་ཁག་ཞེས་པ་ཞིག་གིས་འབྲོག་པ་ཚོར་སྲིད་གཞུང་གི་ཁྲིམས་ལུགས་ཤེས་བྱ་སྒོ་ཁར་སྐྱེལ་བ་ཞེས་པའི་ལས་འགུལ་འོག་འབྲོག་ཁུལ་དུ་ཆེད་སྐྱོད་ཀྱིས་འབྲོག་པ་ཚོར་བཙན་ཐབས་ཀྱིས་ཚོགས་འདུ་འདྲ་མིན་འཚོགས་ནས། རྒྱ་ནག་གི་ཆབ་སྲིད་བསམ་བློའི་དྲིལ་བསྒྲགས་དང་ཞོར་དུ་འབྲོག་སའི་རི་མགོ་ཁག་ཏུ་ཉུལ་ནས་དར་ལྕོག་འཐེན་ས་ཁུལ་དུ་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱེད་བཞིན་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། གོང་ཞུས་གནས་ཚུལ་མཁོ་སྤྲོད་པ་ཞིག་ནས་མུ་མཐུད་བརྗོད་དོན་ལ། ཁྲིམས་ལུགས་དྲིལ་བསྒྲགས་རུ་ཁག་ཞེས་པ་དེ་སྲིད་གཞུང་གིས་ཆེད་དུ་ས་ཁུལ་ཁག་ཏུ་ཁ་འཐོར་དུ་ཡོད་པའི་འབྲོག་པ་ཚོའི་ཆེད་དུ་བཙུགས་པ་ཞིག་ཡིན་པ་དང་། ཁོང་ཚོའི་ལས་དོན་གཙོ་བོ་འབྲོག་ས་ཁུལ་དུ་རྐང་ཐང་དང་རྟ་ཞོན་པ་སོགས་བྱས་ཏེ། འབྲོག་པ་ཁྱིམ་ཚང་གཅིག་ལས་མེད་ཀྱང་ཁྲིམས་ལུགས་ཞེས་རྒྱ་ནག་གི་ཆབ་སྲིད་སློབ་གསོ་ཞེས་པ་དྲིལ་བསྒྲགས་བྱེད་བཞིན་ཡོད་ན་ཡང་། ཞོར་དུ་ཡུལ་མི་ཚོས་བསང་གསོལ་བྱེད་ས་ཁག་ཏུ་རྒྱ་ནག་གི་རྒྱལ་དར་ཆེད་འཛུགས་དང་། རི་མགོ་སོགས་སུ་དར་ལྕོག་མང་པོ་ཡོད་ན་ཁོར་ཡུག་ལ་གནོད་སྐོར་བརྗོད་ནས་མར་ཕབ་པ་དང་། བསང་ཁྲི་ཆེན་པོ་ཁག་གཏོར་བཤིག་བཏང་བ་སོགས་བྱེད་བཞིན་ཡོད་སྐོར་འགྲེལ་བརྗོད་གནང་ཞིང་། སྐབས་ཚིག་དེ་ཚང་མ་སྒང་ནས་ལར་ལྕོག་དང་དུ་མོ་དེ་འདྲ་མ་འདྲ་ཁོར་ཡུག་གི་ཆག་ཆིག་གི་གནོད་གི་ཟེར་བཏང་མི་ཆོག་གི་ཟེར་དུ་ད་ལབ་ཚིག་གི་སྒང་ལ་སོང་དུ་རྒྱལ་དར་བཙུགས་ཁོག་གི་ཟེར། རྒྱ་ནག་གཞུང་གིས་དེ་སྔ་ནས་ཁྲིམས་ལུགས་དྲིལ་བསྒྲགས་ཞེས་བོད་ནང་གི་ས་ཁུལ་ཁག་ཏུ་རྒྱ་ནག་གི་ཆབ་སྲིད་སློབ་གསོ་ཟེར་བ་བཙན་ཐབས་ཀྱིས་བོད་ཀྱི་རོང་འབྲོག་མང་ཚོགས་ལ་ཆེད་དུ་སློབ་གསོ་སྤྲོད་བཞིན་ཡོད་པ་ལྟར། དཔེར་ན་ཅིག་རི་མགོ་ནས་དར་ལྕོག་འཐེན་དགོས་ནོ་ཅན་གོ། ཡང་ན་བསང་ཁྲི་ཆེན་པོ་རྒྱག་དགོས་ནོ་ཅན་གོ། ཡང་ན་བོང་ང་ཡིན་ན་ཆོག་གོ། ར་ཡིན་ན་ཆོག་གོ། འདི་སྒོ་དར་བཞེངས་དགོས། ཐ་ན་འདི་བཞེངས་དགོས་ར་ད་ཅིག་བྱེད་མི་ཆོག་ཡ། འདི་དོན་དངོས་སུ་སོང་ན་ཆབ་སྲིད་ཀྱི་དྲིལ་བསྒྲགས་གཞི་རིམ་མང་ཚོགས་ཀྱི་ཡིག་རྨོངས་པ་དེ་ཚོ་གི་ཀླད་པ་བཀྲུ་ཐབས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་དེ་ཧ་ཅང་གསལ་བོ་རེད་བསམ་གི་འདུག། རྒྱ་ནག་གཞུང་གིས་སྔ་ལོ་ནས་བཟུང་བོད་ཀྱི་རོང་འབྲོག་ས་ཁུལ་དུ་ཁྲིམས་ལུགས་དྲིལ་བསྒྲགས་ལས་གཞི་ཟེར་བའི་འོག་བོད་ས་ཡོངས་སུ་རྣམ་པ་འདྲ་མིན་ངོས་ནས་རྒྱ་ནག་གི་ཆབ་སྲིད་སློབ་གསོ་ཤུགས་ཆེར་སྤེལ་བཞིན་པ་དང་། དགོན་སྡེ་ཁག་ཏུ་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ལས་གཞི་ཞེས་པ་དངོས་སུ་ལག་བསྟར་དང་། ལྷག་པར་དུ་དགོན་པ་ཁག་ཏུ་གྲྭ་བ་ལོ་གཞོན་ཚོ་ཕྱིར་ཕུད་སོགས་ཀྱི་ལས་འགུལ་རིམ་པར་སྤེལ་བཞིན་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་ཡུ་གུར་བའི་རང་དབང་འཐབ་རྩོད་པ་ཨེ་ཧམ་ཐོ་ཧི་ཏེ་གློད་གྲོལ་དགོས་པའི་འབོད་སྐུལ་བྱས་འདུག། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་ཟླ་བ་འདིའི་ཚེས་14ཉིན་གསར་འགོད་ལྷན་ཚོགས་ཤིག་སྤེལ་བའི་ནང་། ཨེ་ཧམ་ཐོ་ཧི་ཏེ་ཡིས་ཞིན་ཅང་གི་གྲངས་ཉུང་མི་རིགས་རྣམས་ལ་ཐོབ་ཐང་འདྲ་མཉམ་མེད་པ་དང་། མི་རིགས་བར་གྲོས་མོལ་གནང་དགོས་ཞེས་གསུངས་པ་ཙམ་གྱིས་ཁོང་ལ་ཚེ་བཙོན་གྱི་ཉེས་ཆད་བཏང་ཡོད་པ་རེད། ང་ཚོས་རྒྱ་ནག་གཞུང་གི་དཔོན་རིགས་ཚོར་ཨེ་ཧམ་ཐོ་ཧི་ཏེའི་བཙོན་ཁང་ནས་གློད་གྲོལ་དང་། ཞིན་ཅང་ནང་གི་གྲངས་ཉུང་མི་རིགས་རྣམས་གང་བྱུང་འཛིན་བཟུང་དོ་དམ་དང་། ཁོང་ཚོའི་ཐོག་དྲག་གནོན་མཚམས་འཇོག་བྱ་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་བཀོད་ཡོད་པ་རེད། དེ་བཞིན་གོང་བརྗོད་གསར་འགོད་གསལ་བསྒྲགས་དེའི་ནང་། རྒྱ་ནག་གཞུང་གིས་ཞིན་ཅང་ནང་མི་རིགས་རྩ་མེད་བཟོ་བ་དང་མི་སྤྱོད་ལས་འདས་པའི་ནག་ཉེས་དེ་དག་མཚམས་འཇོག་དང་། པེ་ཅིན་ནང་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་འགྲན་དེ་འཚོགས་ལ་ཉེ་བའི་དུས་སྐབས་འདིར། ཨེ་ཧམ་ཐོ་ཧི་ཏེ་བཙོན་འོག་ནས་གློད་གྲོལ་བཏང་བ་ཡིན་ན། རྒྱ་ནག་གཞུང་གི་རྣམ་འགྱུར་བཟང་བོ་ཞིག་ཆགས་རྒྱུ་ཡིན་པའི་སྐོར། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་བརྗོད་འདུག། ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་དྲ་ལམ་བརྒྱུད་ཨ་རིའི་རོགས་ཚོགས་ཀྱི་ཨེ་ཤི་ཡའི་ལས་དོན་ཚན་པའི་འཛིན་སྐྱོང་ཕྱག་རོགས་གཞོན་པ་གཙོ་བྱས་པའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། གཤམ་ནས་འདི་གའི་གསར་འགོད་པ་ཚེ་དབང་དངོས་གྲུབ་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་ཕྱོགས་བསྒྲིགས་གནང་བ་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་USAIDཞེས་པའི་རྒྱལ་སྤྱིའི་ཡར་རྒྱས་ངོ་ཚབ་ལས་ཁང་བརྒྱུད་ཨ་མི་རི་ཀའི་གཞུང་གིས་ད་བར་བོད་མིའི་སྒྲིག་འཛུགས་ལ་རྒྱ་གར་དང་བལ་ཡུལ་ནང་དུ་ཡོད་པའི་བོད་མི་ཚོའི་ཆེད་དཔལ་འབྱོར་གྱི་མཐུན་འགྱུར་གནང་མུས་ལ་མ་འོངས་པར་ཡང་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་བཞག། དེ་ཡང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་རྣམ་གཉིས་ཀྱིས་དྲ་ལམ་བརྒྱུད་ཨ་རིའི་རོགས་ཚོགས་USAIDཡི་ཨེ་ཤེ་ཡའི་ལས་དོན་ཚན་པའི་འཛིན་སྐྱོང་ཕྱག་རོགས་གཞོན་པ་ ཨན་ཅེ་ལི་ཀོར་ལགས་ཀྱིས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བཞག། ད་ལྟ་དེ་ཡ་ཨ་རི་གི་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་ད་ལྟ་USAID་གི་མཉམ་དུ་མཇལ་འཕྲད་བྱས་ཏེ་ད་ང་ཡ་དེ་ཨ་རི་གི་དོན་གཅོད་ཀྱི་ལས་འགན་བྱས་བྱས་གསར་པ་ཡིན་དུས་ཨ་ནི་ཁོ་རང་ཚོ་གནད་ཡོད་ཀྱི་དང་འབྲེལ་ཡོད་ཀྱི་མི་སྣ་ཚོ་ལ་ཡ་ངོ་སྤྲོད་ཀྱི་ཆེད་དུ་རེད་གཙོ་བོ། ཡང་མཇལ་འཕྲད་སྐབས་ཨ་མི་རི་ཀའི་རོགས་ཚོགས་ཀྱི་ལྷོ་དང་དབུས་ཨེ་ཤི་ཡའི་ལས་དོན་ཚན་པའི་འགན་འཛིན་ཏྲེ་ཏྲོ་ར་ཌེལ་ལགས་ཀྱིས། ཨ་རིའི་རོགས་ཚོགས་ཀྱི་ངོས་ནས་རྒྱ་གར་དང་བལ་ཡུལ་གཉིས་ནང་ཡོད་པའི་བཙན་བྱོལ་བོད་མི་རྣམས་ཀྱི་འཚོ་བ་ཡར་རྒྱས་གོང་འཕེལ་དང་རང་མགོ་རང་ཐོན་ཡོང་སླད་དུ་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་གནང་བཞིན་ཡིན་པ་སོགས་ཀྱི་ངོ་སྤྲོད་ཡང་གནང་བཞག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་མཆོག་གིས། ཨ་རིའི་རོགས་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་འདྲ་མིན་དང་། དེ་བཞིན་བཙན་བྱོལ་བོད་མི་རྣམས་ལ་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། འབྱུང་འགྱུར་ཨ་མི་རི་ཀའི་རོགས་ཚོགས་དང་ལྷན་དུ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་རྒྱུའི་འདུན་པ་ཆེན་པོ་ཡོད་པའི་སྐོར་གསུངས་ཡོད་འདུག། དེའི་སྐབས་ལ་ཡ་ཁོ་རང་ཚོ་གི་ད་ལྟ་དེ་ང་རང་ཚོ་ད་རྒྱ་གར་དང་བལ་ཡུལ་ནང་གི་བོད་པའི་སྤྱི་ཚོགས་ནང་ལ་ཡ་ལས་གཞི་ག་རེ་ག་རེ་བརྩམས་ཀྱི་ཡོད་མེད་ཀྱི་དེ་གའི་སྒང་ལ་ཡ་ངོ་སྤྲོད་བྱས་སོང་། ཨ་ནི་དེ་གི་སྒང་ལ་ཡང་ང་ཡ་དེ་ང་ཚོ་ངོས་ཕྱོགས་ནས་དྲི་བ་ཡོད་རྒྱུ་དེ་འདྲའི་བཀའ་འདྲི་ཞུས་པ་ཡིན། ད་གཙོ་བོ་དེ་ད་ལན་དེ་ཅིག་ངོ་སྤྲོད་ཀྱི་ཆེད་དུ་རེད། ད་མ་འོངས་པ་ལས་འཆར་སྒང་ལ་ང་ཚོ་ད་ཅིག་ནད་ཡམས་ཀྱི་གནས་སྟངས་དེ་དྲག་འགྲོ་བས་ན་ཨ་ནི་དངོས་སུ་མཇལ་བྱས་ཨ་ནི་ཞིབ་ཕྲ་གོ་བསྡུར་ཡོང་གི་རེད་བྱས་བྱས་ཨོ་དེ་འདྲ་ཞུ་ཡ་ཡིན། ཨ་རིའི་རོགས་ཚོགས་ཀྱི་ཨེ་ཤི་ཡའི་ལས་དོན་ཚན་པའི་འཛིན་སྐྱོང་ཕྱག་རོགས་གཞོན་པ་ཨན་ཇེ་ལི་ཀོར་ལགས་ཀྱིས་བཙན་བྱོལ་བོད་མི་རྣམས་ལ་མུ་མཐུད་རོགས་རམ་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་དང་ལྷན་དུ་མུ་མཐུད་ནས་མཉམ་རུབ་ཀྱི་ཕྱག་ལས་གནང་རྒྱུའི་འདུན་པ་ཡོད་པའི་སྐོར་ཡང་གསུངས་གནང་འདུག། ཕྱི་ལོ་2020་ལོའི་ཕྱི་ཟླ་6་པའི་ནང་ཨ་མི་རི་ཀའི་རོགས་ཚོགས་USAID་ནས་བཙན་བྱོལ་བོད་མིའི་དཔལ་འབྱོར་ཡར་རྒྱས་དང་རིག་གཞུང་ཡུན་གནས་ཐུབ་ཆེད་ཨ་སྒོར་ས་ཡ་1་མིན་ཙམ་བོད་མིའི་སྒྲིག་འཛུགས་ལ་ཐད་ཀར་གནང་ཡོད་པ་རེད། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རིང་མིན་གྱི་ཟླ་བ་འདིའི་ཚེས་17་ཉིན་བོད་ཀྱི་འགྲེམས་སྟོན་ཁང་གསར་བ་ཞིག་དབུ་འབྱེད་གནང་རྒྱུ་ཡིན་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གསར་པ་དེ་བཞིན་སྤྱི་ཟླ་དང་པོའི་ཚེས་27་ཉིན་དངོས་སུ་དབུ་འབྱེད་གནང་རྒྱུ་ཡིན་འདུག་ཅིང་། འགྲེམས་སྟོན་ཁང་དེ་ཉིད་ཀྱི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། འགྲེམས་སྟོན་ཁང་དེ་ཚན་པ་10་ལ་དབྱེ་ཡོད་པ་ནང་ནས་ཅ་དངོས་གལ་ཆེ་ཤོས་ཤིག་ནི། དེ་སྔ་བོད་རང་བཙན་ཡིན་པའི་སྐབས་ཀྱི་དམག་ཆས་ཤིག་ཡོད་པ་འགྲེལ་བརྗོད་གནང་གི་འདུག། དེ་འདྲའི་ཐོག་ནས་ཅ་དངོས་མང་པོ་ཅིག་ཡོད། ད་ཡིན་ནའི་ད་རྣམ་པ་ཚོ་གཅིག་ཞུས་པ་འདྲ་ཞིག་ན་ང་ཚོ་གི་ད་ལྟའི་ཆ་ལ་བོད་པའི་གི་དམག་མི་གི་དམག་ཆས་དེ་ད་ལྟ་རྒྱབ་ལོགས་བསྒྲིགས་བཞག་པ་དེ་འདི་ད་ཧ་ལས་པའི་གི་སྔོན་མ་གྲྭ་བཞི་དམག་མི་གི་དམག་ཆས་རེད། འདི་ཞལ་འདེབས་གནང་མཁན་དེ་ཁོ་རང་དམ་པ་སྔོན་མ་གྲྭ་བཞི་དམག་མི་གི་དམག་མི་རེད་ཤག། ཁོ་རང་གི་ཞལ་ཆེམས་ནང་བཞག་བྱས་ནས་ཨ་ནི་གི་དེ་ང་རང་ཚོ་ལ་ཁོ་རང་གི་ནང་མི་གི་གསོལ་རས་གནང་པ་ཞིག་རེད་ཤག། འདི་གའི་ཐོག་ནས་ཧ་ལས་པའི་གི་ད་དེ་ཚོ་གལ་ཆེན་པོ་རེད། འགྲེམས་སྟོན་ཁང་དེའི་ནང་གཙོ་བོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ངོ་སྤྲོད་དང་། དུས་ཡུན་རིང་པོའི་བྱུང་རབས་ལོ་རྒྱུས། བཙན་བྱོལ་གནས་སྐབས་ཀྱི་མྱོང་ཚོར་གསལ་སྟོན་བྱ་རྒྱུ་ཙམ་མ་ཟད། བོད་ནང་བོད་མི་ས་ཡ་མང་པོར་ད་ལྟའང་སྨྲ་བརྗོད་རང་དབང་མེད་པའི་ཁར། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གྱི་དཀའ་སྡུག་སོགས་གསལ་སྟོན་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། བཙན་བྱོལ་ནང་སླེབས་ནས་ཨ་ནི་བོད་པ་མང་པོ་ཅིག་ད་ཅིག་སྐུ་ངལ་བསྐྱོན་བྱས་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་སྡིངས་ཆ་འདི་རག་པ་དང་སྐད་གྲགས་བྱུང་བ་དང་གཟེངས་རྟགས་ཐོབ་པ་དེ་འདྲ་ཡོད་རེད་བ། ཁོང་ཚོ་ངོ་སྤྲོད་ཞུས་བྱས་དེ་འདྲའི་ཚན་པ་10་ཙམ་བཞག་གི་ཡོད། དེའི་སྒང་ལ་ཨ་ནི་ང་ཚོ་གི་དུས་ཐུང་འགྲེམས་སྟོན་ནི་ཟླ་བ་གསུམ་དྲུག་ནས་འགྲེམས་སྟོན་བྱེད་སྒོ་རྒྱག་ཡས་ཀྱི་ད་ཅིག་ང་རང་ཚོ་ངོས་ནས་གྲ་སྒྲིག་དང་ཕྱི་ལོགས་ནས་ས་ཆ་ཕུལ་ཡས་དང་། དེ་ནས་ང་ཚོ་བརྙན་ཐུང་དང་ཨ་ནི་ག་ས་གསུང་བཤད་གོ་སྒྲིག་བྱེད་སའི་ཚོགས་ཁང་བཅས་དེ་འདྲའི་བྱས་བྱས་ནས་ཨ་ནི་ད་ཅིག་དེ་ན་ཕེབས་སོང་ན་ཨ་ནི་བོད་པའི་གནད་དོན་ཆ་ཚང་བ་ཅིག་མཁྱེན་ཐུབ་ཡས་ཅིག་ང་ཚོས་འབད་བརྩོན་ཞུས་ཡོད། བཞུགས་སྒར་གངས་སྐྱིད་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་གཞི་དེ་ཕྱི་ལོ་2017་ལོ་ཡི་འགོ་སྟོད་ནས་འགོ་འཛུགས་གནང་བ་ཞིག་ཡིན་འདུག་པ་དང་། དེའི་རྒྱ་ཁྱོན་ལ་ཕིཊ་གྲུ་བཞི་མ་9000་ཙམ་ཡོད་འདུག་པ་དང་། ལྷག་པར་དུ་འགྲེམས་སྟོན་ཁང་དེར་དེང་རབས་ཀྱི་འགྲེམས་སྟོན་ཁང་དང་མཚུངས་པའི་དམིགས་བསལ་ཁྱད་ཆོས་ལྡན་པ་དང་། དེ་ཡི་དམིགས་ཡུལ་གཙོ་བོ་ནི་ལོ་རྒྱུས་རང་བཞིན་ལྡན་པའི་ཡིག་ཆ་དང་དངོས་པོ་རགས་པ། པར་རིས། རང་ངོས་ཀྱི་མྱོང་ཚོར་དཔང་རྟགས་ཚིག་ཐོ་སོགས་ཀྱི་ལམ་ནས་བོད་རྒྱལ་ཁབ་ཀྱི་དངོས་ཡོད་ལོ་རྒྱུས་དང་སྤྱི་ཚོགས་གནས་སྟངས། དེ་བཞིན་བཙན་བྱོལ་བོད་མི་རྣམས་རང་ཡུལ་དང་བྲལ་དགོས་པའི་རྒྱུ་རྐྱེན་སོགས་རྒྱ་གར་བ་ཙམ་མིན་པར་ཕྱི་རྒྱལ་མི་རིགས་ལ་ངོ་སྤྲོད་ཞུ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་སྤྱི་ཡོངས་འགྲོ་ཅིག་བོད་པའི་གི་ལོ་རྒྱུས་དང་བོད་ནང་གི་ད་ལྟའི་གནས་སྟངས་དེ་ཚོ་ངོ་འཕྲོད་པ་བྱུང་ནས་ཨ་ནི་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་གང་མང་མང་ཅིག་ཡོང་ཐུབ་པའི་གི་འབད་བརྩོན་ལ་ཞུ་ཡས་ལ་དམིགས་བྱས་ནས་ཨ་ནི་ང་ཚོའི་འགྲེམས་སྟོན་ཁང་གསར་པ་དེ་བཙུགས་པ་ཞིག་ཆགས་བསྡད་ཀྱི་ཡོད། བོད་ཀྱི་འགྲེམས་སྟོན་ཁང་གསར་པ་དེ་ནི་བོད་མིའི་སྒྲིག་འཛུགས་ལ་བློན་ཆེན་ལས་ཁུངས་བདུན་ཡོད་པའི་ནང་ནས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཚུད་ཀྱི་ཡོད་པ་དང་། འགྲེམས་སྟོན་ཁང་དེའི་ཆེད་དུ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཏུ་ཅ་དངོས་ཁག་800་ཙམ་མཁོ་སྒྲུབ་ཞུ་ཐུབ་པ་བྱུང་ཡོད་པ། དེའི་ནང་ནས་ཅ་དངོས་གལ་ཆེ་180་ཙམ་ཐོག་མར་འགྲེམས་གཤོམ་གནང་གི་ཡོད་འདུག། གཞན་ཡང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཆགས་པའི་བོད་ཀྱི་འགྲེམས་སྟོན་ཁང་རྙིང་པ་དེ་ཡི་ས་ཆའི་བདག་དབང་བོད་མིའི་སྒྲིག་འཛུགས་ལ་མེད་པའི་རྐྱེན་གྱིས་འདི་ཚེས་27ཉིན་སྒོ་བརྒྱབ་རྒྱུ་ཡིན་འདུག་ཅིང་། དེ་སྔོན་ཡིན་ན་འགྲེམས་སྟོན་ཁང་དེར་ལོ་གཅིག་གི་ནང་གཟིགས་སྐོར་བ་80000ཙམ་ཕེབས་ཀྱི་ཡོད་ཀྱང་། ད་ལྟའི་ཆར་འགྲེམས་སྟོན་ཁང་གསར་པ་དེ་ས་ཆའི་བབ་དང་ནད་ཡམས་སོགས་ཀྱི་དབང་གིས་ལོ་གཅིག་ནང་གཟིགས་སྐོར་བ་མང་པོ་དེ་འདྲ་ཕེབས་རྒྱུ་ཁག་པོ་ཆགས་ཡོད་པ་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། དབྱིན་ཡུལ་གྲོས་ཚོགས་ནང་རྒྱ་ནག་གི་གསང་ཉུལ་བ་འཛུལ་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་གི་དོགས་ཡོད་ཉུལ་མ་ཞིག་དབྱིན་ཡུལ་གྱི་གྲོས་ཚོགས་ནང་ཆེད་མངགས་ཀྱིས་ཆབ་སྲིད་ཀྱི་གནད་དོན་ནང་ཐེ་བྱུས་ཀྱི་ལས་དོན་སྤེལ་བཞིན་ཡོད་པ་དངོས་འབྲེལ་ཡིན་པ་དབྱིན་ཡུལ་གྲོས་ཚོགས་ཀྱི་ཚོགས་གཙོ་ལན་སེ་ཧོ་ཡོ་ལགས་ཀྱིས་དབྱིན་ཡུལ་གྱི་གསང་བའི་ལས་ཁུངས་དང་གྲོས་བསྡུར་བྱས་ནས་གནད་དོན་དེའི་ཐད་གྲོས་ཚོགས་འཐུས་མི་རྣམས་ལ་བརྡ་ཁྱབ་བཏང་ཡོད་པ་གསུངས་འདུག། བརྡ་ཐོ་དེའི་ནང་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་དོགས་ཡོད་གསང་ཉུལ་བ། ཁི་རི་སི་ཊན་ལི་ཞེས་པའི་དབྱིན་ཡུལ་དུ་ཁྲིམས་རྩོད་པའི་ལས་ཀ་བྱེད་བཞིན་པ་ཞིག་གིས་གྲོས་ཚོགས་ནང་ཆབ་སྲིད་ཐད་ཐེ་བྱུས་ཀྱི་ལས་དོན་གཉེར་བཞིན་ཡོད་པ་དང་། དབྱིན་ཡུལ་གྱི་ངལ་རྩོལ་ཆབ་སྲིད་ཚོགས་པ་དང་གཞུང་འཛིན་དཔོན་རིགས་ཟུར་པ། གྲོས་ཚོགས་ནང་ཆབ་སྲིད་ཐད་ཐེ་བྱུས་ཀྱི་གནད་དོན་གཉེར་བཞིན་ཡོད་པ་དང་། དབྱིན་ཡུལ་གྱི་ངལ་རྩོལ་ཆབ་སྲིད་ཚོགས་པ་དང་གཞུང་འཛིན་དཔོན་རིགས་ཟུར་པ། སྦེ་རི་གྷ་ཌི་ནར་ཞེས་པ་ཁོང་ལ་འདས་པའི་ལོ་5གི་རིང་དབྱིན་ཇིའི་སྒོར་མོ་402,000ལྷག་ཞལ་འདེབས་ཚུལ་དུ་སྤྲད་ནས། ཁོ་མོས་རེ་བ་བྱེད་སའི་གྲོས་ཚོགས་འཐུས་མི་ཚོར་རྒྱ་ནག་དང་ཧོང་ཀོང་ནང་ཡོད་པའི་ཕྱི་མིའི་ཚབ་བྱས་ནས་དངུལ་གྱི་ཞལ་འདེབས་སྤྲོད་ཐབས་བྱས་ཡོད་པ་བརྗོད་འདུག། དབྱིན་ཡུལ་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་དང་རྒྱ་ནག་ལ་ཐད་ཀར་སྐྱོན་བརྗོད་བྱེད་མཁན། ཨེན་ཌོ་ཁན་སི་མི་ཐི་ལགས་ཀྱིས་རྒྱ་ནག་གི་གསང་ཉུལ་བ་གྲོས་ཚོགས་ནང་ཡོང་བཞིན་པ་ནི་ཉེན་ཚབས་ཆེན་པོ་ཞིག་ཡིན་པ་དང་། གཞུང་གི་ངོས་ནས་གནད་ལ་འཁེལ་བའི་ཡ་ལན་ཞིག་སྤྲོད་དགོས་པ་བརྗོད་འདུག། འོན་ཀྱང་རྒྱ་ནག་གཞུང་གིས་དེར་ངོས་ལེན་བྱས་མི་འདུག། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་གྱི་བོད་པའི་གཞིས་སྒར་ཁག་ཏུ་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་དང་། འགོག་ཁབ་རྒྱག་པ་སོགས་ཀྱི་རིམས་ནད་ཁྱབ་གདལ་གྱི་དཀའ་ངལ་ཁག་ལ་གདོང་ལེན་གནང་ཕྱོགས་ཀྱི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་ལྟའི་ཆར་ཨོ་མི་ཁོ་རོན་ཞེས་རྣམ་པ་འགྱུར་བའི་ནད་ཡམས་ཁྱབ་གདལ་ཛ་དྲག་པའི་སྐབས་འདིར་བོད་མིའི་གཞིས་སྒར་ཁག་ཏུ་ནད་གདོན་འགོས་པའི་ནད་པ་མང་དུ་འགྲོ་བཞིན་ཡོད་པ་ལྟར། རྒྱ་བལ་འབྲུག་གསུམ་ནང་ཁྱོན་ནད་པ་500ཡས་མས་ཤིག་གི་བར་དུ་འཕར་མུས་ཡིན་པ་དང་། ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་ཏུའང་མི་གྲངས་170ལ་ནད་གདོན་འགོས་ཡོད་འདུག། ད་ལྟ་ལྡེ་ར་ལྡུན་གྱི་ཁྱབ་ཁོངས་ནང་ལོགས་ལ་ད་ལྟ་ང་ཚོ་ས་ཁག་བདུན་ཆགས་ཀྱི་ཡོད་རེད། འདིའི་ནང་ནས་ད་ལྟ་ང་ཚོ་གི་ད་ལྟ་བར་དུ་ལ་ནད་པ་ད་ཐོན་པ་དེ་170ཆགས་ཀྱི་འདུག་ར། འདི་ནས་མང་ཤོས་དེ་ད་ལྟ་ཀླེ་མེན་ཊོན་ཆགས་བསྡད་ཀྱི་འདུག། ཀླེ་མེན་ཊོན་ལ་ད་དགོན་པ་དང་སློབ་གྲྭ་ད་ག་ནང་བཞིན་མི་མང་བརྩིས་ནས་120ཙམ་ཆགས་བསྡད་ཀྱི་འདུག། ནད་པའི་ཁྲོད་ནས་གསོ་རླུང་ཡོ་ཆས་ལ་བརྟེན་དགོས་པ་དང་། དེ་བཞིན་ཛ་དྲག་གི་ལྟ་སྐྱོང་དགོས་པའི་ནད་པ་གཅིག་ཀྱང་མེད་མོད། ནད་པ་རྣམས་གཞིས་སྒར་སོ་སོའི་ནང་ཟུར་བཀག་གིས་བཞག་སྟེ། བདེ་སྐྱིད་གླིང་ས་གནས་འཕྲོད་ལས་པ་ཚོས་འགོ་ལས་ཡོངས་ནས་དམིགས་བསལ་ལྟ་རྟོག་བྱེད་མུས་ཡིན་ཞེས་གསུང་གི་འདུག། ནད་པ་ཚང་མ་ད་ལྟ་སྤྱི་བཏང་གི་དེ་འདྲའི་དཀའ་ངལ་ཆེན་པོ་དེ་འདྲ་གང་ཡང་མི་འདུག། ཚང་མ་ལོ་ལ་ད་ཆམ་པའི་གི་ནད་རྟགས་འདྲ་བོ་ཅིག་རེད་ཤག། ཡིན་ནའི་སྲོག་རླུང་བཏང་དགོས་དེ་འདྲའི་གི་གནས་སྟངས་གང་ཡང་མི་འདུག་ར། ཨ་ནི་ང་ཚོ་སྨན་ཁང་ནང་ལ་ད་ལྟ་ནད་པ་བདུན་ཙམ་འདྲ་བོ་ཅིག་ཁ་སང་རྙེད་རེད། ཨ་ནི་ད་ལྟ་བར་དུ་ལ་ང་ཚོ་སྲོག་རླུང་བཏང་དགོས་ཀྱི་གནས་སྟངས་དེ་འདྲའི་གང་ཡང་ཆགས་མ་སོང་། འཛམ་གླིང་འཕྲོད་བསྟེན་ཆེད་ལས་པ་དང་དེ་བཞིན་བོད་མིའི་སྒྲིག་འཛུགས་བཅས་ཀྱི་ལམ་སྟོན་ལྟར་ནད་དུག་ཁྱབ་གདལ་ཛ་དྲག་ཏུ་མི་འགྲོ་བར་སྔོན་འགོག་སྨན་ཁབ་གཙོས་སྔོན་འགོག་བྱེད་དགོས་པ་གལ་ཆེན་ཡིན་པ་ལྟར། ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་གི་ལོ་15ནས་18བར་གྱི་གཞོན་སྐྱེས་900མ་ཟིན་ཙམ་ལ་འགོག་ཁབ་དང་པོ་དང་། དེ་བཞིན་འཕྲོད་ལས་པ་དང་ལོ་ན་60ཡན་སོན་པ་600ལྷག་ཙམ་ཞིག་ལ་འགོག་ཁབ་གསུམ་པ་དེ་རྒྱག་ཟིན་ཡོད་འདུག། སྨན་ཁང་ངོས་ནས་ད་ས་གནས་ས་གནས་ལ་ཕར་བཅར་བྱས་གཞིས་ཆགས་ནང་ལོགས་རེད། དགོན་པ་དང་སློབ་གྲྭ་ཚང་མ་ལ་ཁྱོན་བསྡོམས་ད་ཕྲུ་གུ་898ལ་འདུག་ཁབ་བརྒྱབ་ཚར་ཤག། ཨ་ནི་ད་ལྟ་འདི་ཁབ་གཉིས་པ་དེ་ཨ་ནི་ང་ཚོ་ཉི་མ་28རྗེས་ནས་ཨ་ནི་རྒྱག་དགོས་རེད། ད་འདི་སྤྱི་ཟླ་2པའི་གི་ཨ་ནི་ཚེས་ཤར་ལ་ཆགས་ཀྱི་འདུག། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟའི་ནད་ཡམས་ཁྱབ་གདལ་ཛ་དྲག་གི་གནས་སྟངས་ལ་ལྟོས་ཏེ། རིང་མིན་བོད་མི་དགུན་ཚོང་རྒྱག་མཁན་རྣམས་ཕྱིར་ཁྱིམ་དུ་ལོག་ཡོང་སྐབས་གཞིས་སྒར་ཁག་ཏུ་ནད་ཡམས་ཁྱབ་གདལ་ཤུགས་ཆེར་འབྱུང་སྲིད་པའི་ཚོད་དཔག་དང་དངངས་འཚབ་བྱེད་ཀྱི་ཡོད་པ་ལྟར། ལྡེ་ར་ལྡུན་ས་གནས་འགོ་འཛིན་དབུ་བཞུགས་ཐོག་ཏོག་དབྱིབས་ཛ་དྲག་ཚོགས་ཆུང་གི་ངོས་ནས་ནད་ཡམས་སྔོན་འགོག་དང་འབྲེལ་བའི་གྲོས་ཆོད་དོན་ཚན་10ཅན་ཞིག་བཞག་ཡོད་པ་མ་ཟད། ད་འཕྲོད་བསྟེན་སྨན་ཁང་ངོས་ནས་ང་ཚོས་ཀྱི་ད་སྨན་ཞབས་ཉུང་ཉུང་ཅིག་མ་གཞི་མེད་ནས་ཀྱི་ང་ཚོས་ཀྱི་ས་གནས་ས་གནས་ལ་ཕར་ད་RT-PCRབྱེད་དགོས་ཡོད་ནའི་རེད། གང་ལྟར་བརྟག་དཔྱད་ག་རེ་བྱེད་དགོས་ཡོད་ནའི་ང་ཚོ་ས་གནས་ས་ཐོག་ལ་ཀླེ་མེན་ཊོན་རེད། གླིང་ཚང་དང་ཨ་ནི་ཚེ་རིང་འདི་ག་རེ་ཚེ་རིང་དོན་ལྡན་ད་རཱཇ་པུར་ཚང་མ་ལ་ཕར་ཕེབས་ཚུར་ཡོང་སྨན་ཁང་ལ་ཡོང་མ་དགོས་བྱས་ཕར་ཕེབས་བྱས་ཨ་ནི་ང་ཚོས་ཀྱི་བརྟག་དཔྱད་འདི་ཆ་ཚང་ཞིག་མཐུན་རྐྱེན་འདུག་སྤྲོད་ཀྱི་ཡོད་ལབ་ནས་ཞུ་ཡས་ཡིན། ལྡེ་ར་ལྡུན་ཁུལ་གྱི་གཞིས་སྒར་ཁག་ཏུ་དགུན་ཚོང་རྒྱག་མཁན་རྣམས་ཕྱིར་ཁྱིམ་དུ་ལོག་པའི་སྐབས་སུ་ཆུ་ཚོད་7གྱི་དོན་སྙིང་གི་དུས་ཚོད་ཡོད་པས་རྟ་འདྲེན་ཚད་ལྡན་ངེས་པར་ཆེ་བའི་ཐོག་གཞིས་སྒར་སོ་སོ་ནས་འབྱོར་སྐབས་བརྟག་དཔྱད་རེ་ངེས་པར་དུ་དགོས་ཀྱི་ཡོད་ཅིང་། དེ་ཡང་ཚང་མ་ཉིན་གྲངས་7་རེ་ཟུར་བཀག་ཏུ་སྡོད་དགོས་ཀྱི་ཡོད་པ་དང་། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་མཁན་ཚོས་ཀྱང་གཅིག་མཚུངས་ཀྱི་བརྟག་དཔྱད་དང་ཚད་ལྡན་སྟངས་འདྲིས་ཆེ་བའི་ཐོག་ཟུར་བཀག་ཉིན་14་རེ་སྡོད་དགོས་པ་སོགས་ཀྱི་གྲོས་ཆོད་དོན་ཚན་10་ཅན་ཞིག་བཞག་ཡོད་འདུག་ད་དུང་ལྷོ་ཕྱོགས་གཙོས་བོད་མིའི་གཞིས་སྒར་ཁག་ཅིག་ལའང་སྒྲིག་གཞི་དེ་དང་གཅིག་མཚུངས་བཟོས་ཡོད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དེ་ལོ་འདིའི་ནང་ཇེ་སྡུག་ཏུ་འགྲོ་རྒྱུ་ཡིན་པ་ཉམས་ཞིབ་པས་བརྗོད་བཞིན་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ཟླ་1་ཚེས་12་ཉིན་རྒྱ་དཀར་ནག་གཉིས་ཀྱི་འཕགས་བོད་ས་མཚམས་ཀྱི་དམག་དཔོན་རིམ་པའི་བར་ས་མཚམས་གྲོས་མོལ་ཐེངས་14་པ་དེ་འཚོགས་ཡོད་ཅིང་། ཕྱོགས་གཉིས་ཐད་ནས་ས་མཚམས་གནད་དོན་ཐད་གྲུབ་འབྲས་ལྡན་པའི་ཐག་གཅོད་གང་ཡང་བྱུང་མེད་པ་དང་། དེ་སྔ་ནས་གྲུབ་འབྲས་ཤིག་ཡོང་རྒྱུའི་བསམ་བློ་གང་ཡང་གཏོང་གི་མེད་པ། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གི་ཉམས་ཞིབ་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཇ་ཡ་དེ་བ་ར་ན་དེ་ལགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། Unless there is a change in thinking of the Chinese leadership, nothing will happen. And I think their view. ཁོང་གིས་གསུངས་དོན་ལ། མ་འོངས་པར་རྒྱ་ནག་ཕྱོགས་ནས་འགོ་ཁྲིད་ཚོའི་བསམ་བློ་གཏོང་སྟངས་ལ་འགྱུར་བ་མ་བཏང་བ་ཡིན་ན། ས་མཚམས་རྩོད་རྙོག་གྲོས་མོལ་ཐད་གྲུབ་འབྲས་གང་ཡང་མེད་པ་ཞིག་ཐོན་གྱི་ཡོད་སྐོར་འགྲེལ་བརྗོད་གནང་ཞིང་། སྐུ་ཞབས་ཇ་ཡ་དེ་བ་ར་ན་དེ་ལགས་ནི་རྒྱ་གར་དབུས་གཞུང་གི་བློན་ཆེན་ལྷན་ཁང་གི་དྲུང་ཆེ་གནང་མྱོང་འདུག་པ་མ་ཟད། ད་ལྟའི་ཆར་རྒྱ་གར་རྒྱལ་སྲུང་སློབ་སྟོན་ཚོགས་ཆུང་གི་ཚོགས་མི་ཡང་ཡིན་པ་རེད། ས་མཚམས་གྲོས་མོལ་དེ་བཞིན་ལ་དྭགས་ཆུ་ཤུར་ནས་འཚོགས་ཡོད་པ་དང་། གྲོས་མོལ་དེ་ཆུ་ཚོད་13་ཡས་མས་སུ་རྒྱུན་མཐུད་བྱས་པའི་ནང་། ཕྱོགས་གཉིས་ཀྱི་རྒྱལ་སྲུང་དང་ཕྱི་འབྲེལ་མི་སྣ་སོགས་མཉམ་ཞུགས་བྱས་ཡོད་པ་དང་། གྲོས་མོལ་ཚོགས་འདུའི་སྟེང་ལ་དྭགས་ཤར་ཕྱོགས་ས་ཁུལ་གྱི་ཆུ་ཚན་ཡོད་ས་དང་། དམག་མི་ལྟ་སྲུང་གི་ས་ཚིགས་15་མཚོན་པའི་ཡུལ་གྲུ་གཉིས་རྩོད་རྙོག་ཡོད་སའི་ས་ཁུལ་ཁག་ནས་རྒྱ་ནག་གི་དམག་མི་ཕྱིར་འཐེན་བྱ་རྒྱུར་གྲོས་བསྡུར་གནང་ཡོད་ཀྱང་། མཇུག་འབྲས་གང་ཡང་སོན་མེད་པ་དང་། གནད་དོན་དེའི་ཐད་ལ་ཕྱོགས་གཉིས་ཀྱི་ངོས་ནས་མཉམ་འབྲེལ་བསྒྲགས་གཏམ་ཞིག་སྤེལ་བའི་ནང་། གྲོས་མོལ་སྐབས་དམིགས་བསལ་ས་མཚམས་རྩོད་རྙོག་ངོས་ནས་འགྲིག་མཐུན་བྱུང་མེད་ན་ཡང་། མ་འོངས་པར་གྲོས་མོལ་མུ་མཐུད་རྒྱུ་དང་། ཐེངས་རྗེས་མའི་གྲོས་མོལ་མགྱོགས་མྱུར་འཚོགས་པ་བྱ་རྒྱུ་སོགས་བཀོད་ཡོད་འདུག་ཡང་གནད་དོན་དེའི་སྐོར་ལ་རྒྱ་གར་རྒྱལ་ས་ལྡི་ལིར་ཆགས་པའི་སྲིད་བྱུས་ཉམས་ཞིབ་ལྟེ་གནས་ཁང་གི་སློབ་དཔོན་སྐུ་ཞབས་བྷར་མ་ཅེ་ལེ་ནི་ལགས་ནས། སྒེར་གྱི་ཊུའི་ཊར་སྤྱི་ཚོགས་དྲ་ལམ་སྟེང་རྒྱ་ནག་དམར་ཤོག་ཚོགས་པ་དང་གྲོས་མོལ་ལ་མཉམ་ཞུགས་བྱེད་མཁན་ཞིག་ཡིན་ན། རྒྱ་ནག་ངོས་ནས་གྲོས་མོལ་དེ་བཞིན་དུས་འགྱངས་བྱེད་ཐབས་དང་མགོ་སྐོར་དང་གནོན་ཤུགས་གཏོང་ཐབས་ཁོ་ན་བྱེད་བཞིན་ཡོད་སྐོར་བཀོད་འདུག་པ་དང་། སྐུ་ཞབས་བྷར་མ་ཅེ་ལེ་ནི་ལགས་ནི་དེ་སྔ་རྒྱ་གར་ཕྱི་སྲིད་ལྷན་ཁང་གི་འཐབ་ཇུས་སློབ་སྟོན་ལྷན་ཚོགས་ཀྱི་ཚོགས་མི་གནང་མྱོང་འདུག་པ་མ་ཟད། རྒྱ་གར་དབུས་གཞུང་གི་རྒྱལ་སྲུང་ལྷན་ཚོགས་ཀྱི་སློབ་སྟོན་པ་ཡང་གནང་མྱོང་ཡོད་པ་རེད། རྒྱ་ནག་དང་རྒྱ་གར་གྱི་མཐའ་སྲུང་དམག་མིའི་བར་ཕྱི་ལོ་2020་ལོའི་ཕྱི་ཟླ་5་པའི་ཚེས་5་ཉིན་ལ་དྭགས་སྤང་གོང་མཚོའི་འགྲམ་རྒྱུད་དུ་གདོང་ཐུག་དང་། ཕྱི་ལོ་2020་ལོའི་ཕྱི་ཟླ་6་ཚེས་15་ཉིན་ལ་དྭགས་ཀྱི་གལ་ཝན་ལུང་གཤོངས་སུ་རྒྱ་གར་དང་རྒྱ་ནག་གི་ས་སྲུང་དམག་མིའི་བར་འཐབ་རྒོལ་གྱི་དོན་རྐྱེན་ནང་རྒྱ་ནག་གི་དམག་མི་བཞི་འདས་གྲོངས་སུ་གྱུར་བ་དང་། རྒྱ་གར་དམག་མི་20་འདས་གྲོངས་སུ་གྱུར་རྗེས་རྒྱལ་ཁབ་གཉིས་བར་གྲོས་མོལ་ཐེངས་14་བྱུང་ཡོད་པ་རེད་ལ། སྐུ་ཞབས་ཇ་ཡ་དེ་བ་ར་ན་དེ་ལགས་ཀྱིས། Our stand has been that, you know, you have to go back to where you were in May 2020, which is when, you know, the Chinese troops came forward. ཁོང་ནས་གསུངས་དོན་ལ། རྒྱ་གར་ཕྱོགས་ནས་ཞི་བདེ་ཡོང་བའི་རེ་བ་བྱས་ཏེ་གྲོས་མོལ་མུ་མཐུད་བྱས་ཀྱང་། རྒྱ་ནག་གིས་ཐག་གཅོད་བྱེད་རྩིས་མེད་པར་ཕྱི་ལོ་2020་ལོའི་ཟླ་5་པར་རྩོད་གཞི་མ་བྱུང་གོང་གི་ལངས་ཕྱོགས་སུ་ཕྱིར་མི་ལོག་པ་དང་། ད་དུང་རྒྱ་ནག་ཕྱོགས་ནས་མུ་མཐུད་དམག་དཔུང་འགྲེམས་འཇོག་སོགས་བྱེད་བཞིན་ཡོད་སྐོར་གསུངས་སོང་། ཐེངས་འདིར་རྒྱ་དཀར་ནག་གཉིས་ཀྱི་ས་མཚམས་གྲོས་མོལ་མ་འཚོགས་སྔོན་ལ། ཨ་རིའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་ཇེན་སེ་ཀེ་ལགས་ནས་གསར་འགོད་གསལ་བསྒྲགས་དང་འབྲེལ། ཨ་རིའི་ངོས་ནས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་གནད་དོན་ཐད་དོ་སྣང་བྱེད་བཞིན་ཡོད་ལ། ཨ་རིའི་ངོས་ནས་རྒྱ་ནག་གིས་ཁྱིམ་མཚེས་རྒྱལ་ཁབ་ལ་འཇིགས་སྐུལ་བཙན་འཛུལ་བྱེད་བཞིན་པར་བློ་འཚབ་ཡོད་ཅེས་བརྗོད་ཡོད་ན་ཡང་། རྒྱ་ནག་གིས་ཨ་རིའི་ཕྱོགས་ནས་ནམ་རྒྱུན་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ལ་འཇིགས་སྐུལ་བྱས་པ་ཞིག་བསྒྲགས་ནས། དོན་དངོས་སུ་ཨ་རིས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་རྙོག་བར་ནས་ཁེ་ཕན་ལེན་འདོད་ཡིན་སྐོར་སོགས་ཀྱི་སྐྱོན་བརྗོད་བྱས་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་གྱིས་པེ་ཅིན་དུ་འཚོགས་ལ་ཉེ་བའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ནས་ཕྱིར་འཐེན་གནང་རྒྱུ་མིན་ཚུལ་གསལ་བོ་བཟོས་པ་དང་འབྲེལ། མཐོ་རིམ་ཆབ་སྲིད་མི་སྣ་མཉམ་ཞུགས་གནང་རྒྱུ་མིན་པ་བརྗོད་འདུག་བདུན་ཕྲག་གཅིག་གི་སྔོན་ལ་ར་ཤི་ཡ་དང་རྒྱ་གར། རྒྱ་ནག་བཅས་ཀྱི་བར་དྲ་ལམ་བརྒྱུད་ཚོགས་འདུ་ཞིག་རྒྱ་གར་གྱིས་གོ་སྒྲིག་བྱས་པའི་སྐབས་སུ། རྒྱལ་ཁབ་གསུམ་གྱིས་ཕྱི་ལོ་2022་ལོའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་དང་། དེ་བཞིན་དབང་པོ་སྐྱོན་ཅན་གྱི་རྩེད་འགྲན་རྒྱ་ནག་ནང་འཚོགས་རྒྱུར་རྒྱབ་སྐྱོར་བྱས་ཡོད་ཚུལ། རྒྱལ་ཁབ་གསུམ་གྱི་ཕྱི་སྲིད་ལས་ཁུངས་སོ་སོ་གི་གསལ་བསྒྲགས་ནང་སྤེལ་འདུག་རྒྱ་གར་གྱི་རྩེད་འགྲན་པ་གཅིག་མ་གཏོགས་མེད་པ་དེ་ནི་རྐང་ཤེད་རྩེད་འགྲན་པ་ཨ་རི་ཧྥུ་ཁན་ཡིན་ཞིང་། ཁོང་ནི་རྒྱ་གར་བྱང་ཕྱོགས་ས་ཁུལ་གྱི་འཇམ་མུ་དང་ཀ་ཤི་མིར་ནས་ཡིན་པ་རེད། ཡང་ཌེན་མག་གི་ཕྱི་སྲིད་བློན་ཆེན་གྱིས་རེས་གཟའ་པ་སངས་ཉིན་ཌེན་མག་གི་གཞུང་འབྲེལ་མི་སྣ་སུ་ཡང་རྒྱ་ནག་པེ་ཅིན་དུ་དགུན་ཁའི་ཨོ་ལིམ་ཕིག་གི་རྩེད་འགྲན་ཐོག་བཅར་རྒྱུ་བཀག་སྡོམ་བྱས་པ་དང་། དེ་ནི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཞན་པོ་ཡིན་པའི་རྐྱེན་གྱིས་ཡིན་པ་བརྗོད་འདུག་ད་རུང་ཁོང་གིས། ཌེན་མག་གཞུང་གིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་བློ་འཚབ་ཆེན་པོ་བྱེད་བཞིན་ཡོད་པའི་རྐྱེན་གྱིས། གཞུང་འབྲེལ་མི་སྣ་གཏོང་རྒྱུ་མིན་པའི་ཐད་ཐག་གཅོད་བྱས་པ་རེད་ཅེས་བརྗོད་འདུག་ དེ་བཞིན་ནེ་དར་ལན་ཌི་གཞུང་གིས་ཀྱང་གཞུང་འབྲེལ་མི་སྣ་པེ་ཅིན་ཨོ་ལིམ་ཕིག་གི་རྩེད་འགྲན་ལ་གཏོང་རྒྱུ་མིན་པ་དང་། དེ་ནི་ཏོག་དབྱིབས་ནད་ཡམས་ཀྱི་དོ་དམ་འཛིན་སྟངས་ལ་བརྟེན་ནས་ཡིན་པ་རྒྱུ་མཚན་དུ་དྲངས་འདུག་རྒྱལ་སྤྱིའི་ཐོག་རྒྱ་ནག་ནང་ཨོ་ལིམ་ཕིག་གི་རྩེད་འགྲན་འཚོགས་རྒྱུར་ངོ་རྒོལ་ཤུགས་ཆེ་བྱེད་བཞིན་པ་ལྟར། ཨ་མི་རི་ཀ་དང་ཁེ་ན་ཌ། དབྱིན་ཡུལ། ཨོ་སི་ཀྲོ་ལི་ཡ། ཉི་ཧོང་བཅས་ཀྱི་རྒྱལ་ཁབ་ལྔ་ནས་རྩེད་འགྲན་ནང་གཞུང་འབྲེལ་མི་སྣ་གཏོང་རྒྱུ་མིན་པ་ཐག་གཅོད་གནང་ཡོད་པ་རེད། རྒྱལ་ཚོགས་ཀྱི་དྲུང་ཆེ་མཆོག་ནས་རྒྱ་ནག་གཞུང་གིས་པེ་ཅིན་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་མགྲོན་འབོད་ལ་དང་ལེན་བྱས་པ་དེར་འགྲོ་བ་མིའི་ཐོབ་ཐང་ཚོགས་པ་200་ལྷག་གིས་སྐྱོན་བརྗོད་དང་འབྲེལ་ཐག་གཅོད་དེ་ལ་བསྐྱར་ཞིབ་གནང་དགོས་པའི་རེ་སྐུལ་བྱས་ཡོད་པ་རེད། རྩྭ་སྐྱེས་སྔོ་སྨན་རིགས་རྩ་མེད་མི་འགྲོ་བ་དང་། ལྷག་པར་དུ་མ་འོངས་པར་གསོ་རིག་སྨན་རྫས་རྒྱུ་ཆ་གི་དགོས་མཁོ་སྐོང་ཐབས་ཆེད་སྨན་རྩྭ་འདེབས་ལས་འགོ་འཛུགས་བྱས་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། སྤྱི་ཚོགས་ཀྱི་འཕེལ་འགྱུར་ཁྲོད་འཛམ་གླིང་སྟེང་གི་རང་བྱུང་ཁོར་ཡུག་ལ་དོ་ཕོག་ཤུགས་ཆེན་ཕྱིན་ཡོད་པ་དང་། ལྷག་པར་དུ་རྩྭ་སྐྱེས་སྔོ་སྨན་མང་པོ་ཞིག་རྩ་མེད་ཕྱིན་དང་འགྲོ་མུས་ལ། ཕྱི་ལོ་2021་ལོའི་ཟླ་བ་3་པའི་ནང་ལྡེ་ར་ལྡུན་འབྲི་གུང་དགོན་པའི་ཉེ་འཁྲིས་སུ། བདེ་གཤེགས་གླིང་བོད་ཀྱི་གསོ་རིག་ཞིབ་འཇུག་ཁང་གི་ངོས་ནས་སྔོ་སྨན་ཁག་ཉམས་མེད་རྒྱུན་གནས་ཡོང་ཆེད་དང་། བོད་ཀྱི་གསོ་རིག་ལྷ་རྗེ་དང་བོད་སྨན་འདི་ད་བར་བོད་པ་ཙམ་དུ་མ་ཟད། རྒྱ་གར་གཙོ་བོ་གྱུར་པའི་མི་རིགས་འདྲ་མིན་མང་པོ་ཞིག་ལ་ཞབས་ཞུ་རྒྱ་ཆེན་པོ་ཞུ་མུས་ལྟར། ད་དུང་ཡང་མུ་མཐུད་ནས་ཞབས་ཞུ་རྒྱ་ཆེ་ཙམ་ཞུ་ཐུབ་པ་བཅས་ལ་དམིགས་ནས། སྨན་རྩྭ་འདེབས་ལས་ཀྱི་ལས་གཞི་འགོ་བཙུགས་ཡོད་པ་རེད་འདུག། ཨ་ནི་ང་ཚོའི་དམིགས་ཡུལ་གཙོ་བོ་འདི་གང་ཡིན་ཞུ་ན། དེང་སང་འཛམ་བུ་གླིང་འདིའི་ནང་ལ་ཡང་ནི་སྨན་རྩྭ་གལ་ཆེན་ཨ་ནི་རྩ་ཆེན་པོ་རིགས་མང་པོ་ཅིག་ཨ་ནི་ཉམས་འགྲོ་གི་ཡོད་རེད། དེ་མ་ཉམས་གོང་འཛིན་ཉམས་པ་སླར་གསོ་ཉར་ཚགས་བྱེད་ཆེད་དུ་ང་ཚོ་དམིགས་ཡུལ་གཙོ་བོ་འདི་འདིར་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་བྱུང་པ་ཡིན་ན་ང་ཚོ་སྨན་རྩྭ་དེ་ལ་གང་བཏབ་པ་དེ་ཡིས་ང་ཚོ་མཇུག་མ་དེ་ཚོ་སྨན་དེ་ཚོ་ནི་ཡར་མཇུག་མ་སྨན་སྦྱོར་ཁང་ལ་ཡར་བཏང་ཡག་གི་ང་ཚོ་དམིགས་ཡུལ་གཙོ་བོ་གཅིག་དེ་ཆགས་བསྡད་ཡོད་རེད། ཐོག་མར་སྨན་རྩྭ་འཚོལ་བསྡུ་བྱེད་སྟངས་ཐད་ལྡེ་ར་ལྡུན་ཁུལ་དང་། ཧ་རི་རྡོ་བ་བཅས་ཀྱི་རྩི་ཤིང་གསོག་ཉར་ཁང་དང་ནགས་ཚལ་ཞིབ་འཇུག་ཁང་སོགས་ལ་ཆེད་བཅར་གྱིས་སྨན་རྩྭ་འཚོལ་བསྡུ་བྱས་ཡོད་པ་མ་ཟད། སྨན་རྩྭ་འགའ་ཞིག་གི་སོན་དང་དེ་བཞིན་དྲ་ཐོག་ནས་འཚོལ་བསྡུ་སོགས་བྱས་ཡོད་འདུག། ང་ཚོ་ནར་སི་རི་གཉན་ཁ་ཆེ་གལ་ཆེ་བ་དེ་འདྲ་15་ཙམ་ལ་ང་ཚོ་སྐོར་ར་རྒྱག་ཡིན། ཨ་ནི་ཁོང་ཚོ་དེ་ནང་ལ་སྨན་རྩྭ་ང་ཚོའི་གི་ཐོ་གཞུང་གཞིར་བཟུང་དེ་ཆ་ཚང་ཅིག་རག་ཐུབ་མི་འདུག། སྤྱིར་བཏང་གི་ད་རྒྱ་གར་གི་སྲོལ་རྒྱུན་ནང་བཞིན་ཨམ་ལ་ལ་སོགས་པ་དང་ནིམ་ལ་སོགས་པ་དེ་འདྲས་མ་གཏོགས་ཨ་ནི་རྩ་བ་ཉིད་ནས་རག་གི་མི་འདུག་ལ། ཨ་ནི་དེ་ནས་ང་ཚོ་ཕར་བྷ་བ་རམ་དེབ་གི་ནར་སི་རི་ཕར་བཅར་བ་ཡིན། ཨ་ནི་དེ་ནས་ལྡེ་ར་ལྡུན་གྱི་ད་ནར་སི་རི་རྙིང་ཤོས་ཅིག་རེད། ད་ལོ་40་ལྷག་འགྲོ་ཡོད་རེད། དེ་ལས་བཅར་བ་ཡིན། དེ་འདྲ་དེ་ནས་ཁག་པོ་རེད་ཤག། ཨ་ནི་བྱས་ཙང་གཞུག་གཞུག་ད་ང་ཚོ་དེ་FR་དང་རྒྱ་གར་གཞུང་གི་དེ་ཤིང་ནགས་སྡེ་ཚན། ཉམས་ཞིབ་སྡེ་ཚན་དེ་ནས་ཕར་ཚུར་འདུ་བྱེད་དུས། ཨ་ནི་དེ་ནས་དེ་ཞིག་གི་ང་ཚོ་རོགས་པ་འདྲ་ཐེབས་སོང་ལ། སྔོ་སྨན་འདེབས་སའི་ས་ཆའི་བབ་དང་གནམ་གཤིས་ཚ་དྲོད་སོགས་ལ་བརྟག་དཔྱད་བྱས་རྗེས་གཞི་ནས་འདེབས་ལས་བྱས་ཡོད་ཅིང་། ལྷག་པར་དུ་རྫས་སྦྱོར་གྱིས་མ་བསླད་པའི་ལུད་བེད་སྤྱོད་གཏོང་གི་ཡོད་པ་རེད་འདུག། ལུད་དེ་ང་ཚོ་ད་བ་ཕྱུགས་ཀྱི་ལྕི་བ་ལབ་རེད་བ་ལ། ད་བ་ཕྱུགས་ལྕི་བ་དེ་ཡག་ཤོས་འདྲ་བོ་ཆགས་བསྡད་འདུག་བ། སྐད་ཆ་དྲིས་དུས་ཨ་ནི་བ་ཕྱུགས་ལྕི་བ་དེ་ང་ཚོ་གྲོང་གསེབ་རྒྱ་གར་བ་ཕྱུགས་ཉར་ཚགས་བྱེད་ས་དང་དེ་འདྲས་ལ་ཨ་ནི་ང་ཚོས་འབྲེལ་བ་བྱས་ནས་ཉོས་རེད། དེ་ཉོས་བྱས་ཨ་ནི་ལམ་སང་བེད་སྤྱོད་བྱེད་ཡ་མི་འདུག། བྱས་ཡོད་མ་རེད་གསུང་གི་འདུག། ཨ་ནི་བྱས་ཙང་ང་ཚོ་ཟླ་བ་6་ཙམ་ཅིག་ཨ་ནི་འགྱིག་ཤོག་དེ་འདྲས་བཀབ་བྱས། འདི་ནང་ལ་ཤིང་ཏོག་གི་པགས་པ་དེ་འདྲས་དང་སྒོ་ང་པགས་པ་དང་དེ་འདྲས་ཏིས་ཏིས་གཏོར་བྱས། ཨ་ནི་དེ་ལུད་ཀྱི་དེ་ཚ་ཡ་དེ་མགྱོགས་པ་ཆགས་ཀྱི་རེད་གསུང་གི་འདུག། གནམ་གཤིས་སྐམ་པོ་སྒང་ལ་ཆུ་ཏིས་ཏིས་གཏོར་བྱས། གང་ལྟར་ཕལ་ཆེར་ཟླ་བ་6་ལྷག་ཙམ་ན་ལུད་དཔེ་མ་སྲིད་ཡག་པོ་ཆགས་ཀྱི་འདུག་ལ། སྨན་རྩྭ་འདེབས་ལས་བྱས་པའི་ནང་སེང་ལྡེང་དང་བིལ་བ། ཨ་གར་ཤུ་གསུམ་སོགས་སྨན་རྩྭ་ཆེ་བའི་རིགས་སྣ་ཁ་དགུ་དང་ཁྱོན་གྲངས་70་ལྷག་ཙམ་དང་། དེ་བཞིན་ཤུ་དག་ནག་པོ་དང་པི་པི་ལིང་། ཤིང་རྩྭ་སོགས་སྨན་རྩྭ་ཆུང་བའི་རིགས་འདྲ་མིན་15་དང་ཁྱོན་གྲངས་400་ལྷག་ཙམ་བཏབ་ཡོད་འདུག། ཉེ་ཤིང་ཕོ་བྱས། ཤུ་དག་ནག་པོ། པི་པི་ལིང་། སླེ་ཏྲེས་བྱས། ཨ་ནི་བ་ཕྲུ་བྱས། བྱུ་རུ་ནག་པོ་བྱས། ང་ཚོ་གནས་སྐབས་ད་ལོ་འདི་བཏབ་ཡོད་རེད། ད་འདི་ཚོ་རིགས་དེ་ག་ལ་སྔོ་སྨན་ཆུང་བ་རིགས་དེ་ཆགས་བསྡད་ཡོད་རེད། ད་ཡང་སྔོ་སྨན་ཆུང་བ་དེ་གྲངས་དེ་ཁྱོན་བསྡོམས་འདྲ་བྱས་པ་ཡིན་ན་ང་ཚོ་448་འདྲ་བཏབ་ཤག་ད་ལོ་ལ། ཨ་ནི་ཡག་པོ་སྐྱེས་སོང་། ཨ་ནི་ང་ཚོ་ཤིང་སྡོང་རིགས་སྣ་ཁ་དགུ་བཏབ་ཡོད་རེད། ཨ་ནི་འདི་ནང་ལོགས་ལ་ནིམ་པ། ནིམ་པ་ལ་ད་དབྱིན་ཇི་དང་རྒྱ་གར་དུ་ནི་དེ་ནིམ་གསུང་གི་འདུག། དེ་ནས་སེང་ལྡེང་བྱས། ཤིང་ག་བུར་བྱས། ཤིང་ཚ་བྱས། འདི་ནས་ཨ་རུ་བ་རུ་སྐྱུ་རུ། ང་ཚོ་ད་བོད་སྨན་ནང་གི་སྔོ་སྨན་ད་གཙོ་བོ་གསུམ་དེ་ཆགས་བསྡད་ཡོད་རེད། སྨན་རྩྭ་འདེབས་ལས་ཚན་པའི་འགན་འཛིན་འགྲོ་མགོན་ལགས་ནས་ལོ་ངོ་4་ལ་སོན་སྐབས་བོད་ནས་རྒྱ་གར་དུ་འབྱོར་རྗེས། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་འོག་རྡ་སྟེང་བོད་ཁྱིམ་སློབ་གྲྭར་དམིགས་བསལ་སློབ་འཇུག་གནང་རྗེས། རིམ་བཞིན་འཛིན་རིམ་12་པ་འགྲིམས་ཡོད་པ་དང་། དེ་ནས་སོ་སོའི་དམིགས་ཡུལ་གཞིར་བཟུང་སེ་ལ་ཀུའི་ལག་ཤེས་སློབ་གཉེར་ཁང་ནས་གསོལ་མགྲོན་ཁང་གི་ཞབས་ཞུའི་ཆེད་སྦྱོང་ཆ་ཚང་གྲུབ་རྗེས། དགེ་རྒན་དང་དེ་ནས་བདེ་སྐྱིད་གླིང་གསོ་རིག་ཞིབ་འཇུག་ཁང་གི་སྨན་རྩྭ་འདེབས་ལས་ཚན་པའི་འགན་འཁུར་མུས་ཡིན་པ་རེད་འདུག་ཁོང་གིས་སྨན་རྩྭ་འདེབས་ལས་དང་འབྲེལ་བའི་དམིགས་བསལ་ཆེད་སྦྱོང་གང་ཡང་བྱེད་རྒྱུ་བྱུང་མི་འདུག་ཀྱང་། སློབ་གྲྭའི་སྐབས་སུ་མེ་ཏོག་འདྲ་མིན་འདེབས་ལས་དང་། དེ་བཞིན་རྩི་ཤིང་ཆེད་ལས་པ་དང་ནགས་ཚལ་ཉམས་ཞིབ་པ་མང་པོ་ཞིག་དང་མཉམ་དུ་བསམ་ཚུལ་བརྗེ་རེས་དང་། དེ་དག་གི་ས་ནས་ལམ་སྟོན་ཞུས་ཏེ་སྨན་རྩྭ་འདེབས་ལས་བྱེད་མུས་ཡིན་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་རིགས་སུད་སྤོལ་རྩེད་འགྲན་པ་ཡའོ་མིན་ནས་ཨན་ནེ་ཁན་ཀྲིན་ལ་རྒྱ་ནག་གི་དངོས་ཡོད་གནས་སྟངས་རྒྱུས་ལོན་ཆེད་རྒྱ་ནག་ལ་མགྲོན་འབོད་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་རྒྱལ་ཡོངས་སུད་སྤོལ་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་ཡའོ་མིན་གྱིས་གསར་འགོད་ལྷན་ཚོགས་ཐོག་ཉེ་བའི་ཆར་འགྲོ་བ་མིའི་ཐོབ་ཐང་སྤྱི་དང་ལྷག་པར་དུ་རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་གནང་མཁན་ཨ་རིའི་སུད་སྤོལ་རྩེད་འགྲན་པ་ཨན་ནེ་ཁན་ཀྲིན་ཧྥི་རི་ཌམ་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ཐད་རྩིས་མེད་རྡོག་རོལ་བཏང་བའི་བྱ་སྤྱོད་སྤེལ་བཞིན་པར་སྐྱོན་བརྗོད་བྱེད་བཞིན་པའི་གནད་དོན་ཐད་བསམ་ཚུལ་ཅི་ཡོད་གསར་འགོད་པས་འདྲི་རྩད་བྱས་པའི་སྐབས་ཡའོ་མིན་ནས། ངས་གནས་ཚུལ་གོ་ཐོས་བྱུང་། ཡིན་ན་ཡང་ཁོང་ག་འདྲ་ཡོད་མེད་ང་ལ་རྒྱུས་མེད་སྟབས། གང་གི་ཐོག་གང་ཡང་བཤད་ཚོད་ཐུབ་ཀྱི་མི་འདུག་གོ་སྐབས་བྱུང་ན་ཁོང་རྒྱ་ནག་ལ་མགྲོན་འབོད་བྱེད་འདོད་ཡོད། གལ་སྲིད་ཁོང་རྒྱ་ནག་ལ་དངོས་སུ་སླེབས་པ་ཡིན་ན་དངོས་ཡོད་གནས་སྟངས་ག་འདྲ་ཡིན་མིན་རྒྱུས་ལོན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཅེས་འགྲེལ་བརྗོད་བྱས་འདུག་གོང་དུ་ཞུས་པའི་ཨ་རིའི་སུད་སྤོལ་རྩེད་འགྲན་པ་ཨན་ནེ་ཁན་ཀྲིན་ལགས་ནི་རྒྱ་ནག་ལྟ་བུའི་སྲིད་དབང་གཅིག་སྡུད་རིང་ལུགས་ཀྱི་གཞུང་དང་ཞི་ཅིན་ཕིན་ལྟ་བུའི་གདུག་རྩུབ་ཅན་གྱི་འགོ་ཁྲིད་ཡོད་མཁན་གྱི་རྒྱལ་ཁབ་ཞིག་གི་ནང་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་འཚོགས་སུ་འཇུག་རྒྱུ་མེད་པ་གསུངས་པ་མ་ཟད། རྩེད་འགྲན་པ་ཚོས་དངུལ་ལས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་གལ་ཆེ་བར་བརྩིས་ཏེ་རྩེད་འགྲན་ནང་མཉམ་ཞུགས་བྱེད་རྒྱུ་མེད་ཚུལ་དྲིལ་བསྒྲགས་བྱེད་བཞིན་པ་རེད། དེར་བཞུགས་པའི་རྒྱ་ནག་གི་ངོས་ནས་ཀྱང་ཁོང་གི་རུ་ཁག་དེའི་རྩེད་མོའི་འགྲན་བསྡུར་བརྙན་འཕྲིན་དང་སྤྱི་ཚོགས་དྲ་ལམ་སོགས་ཀྱི་ནང་སྟོན་རྒྱུར་བཀག་འགོག་བྱས་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་སྐབས་ཆིབས་ཞབས་གྲ་སྒྲིག་གནང་མཁན་གྱི་ཕྱོགས་རོགས་ཁོངས་སུ་ཡོད་པ་སྦེ་ལ་ཀོ་པའི་གཞིས་ཁོངས་ཀྱི་ཆོས་འཕེལ་ལགས་ཀྱིས་སྐབས་དེའི་ཉམས་མྱོང་གསུངས་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པདྨ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ཡང་ཕྱི་ལོ་1959་ལོར་བོད་ནང་དུས་འགྱུར་མི་བཟད་པ་བྱུང་སྟེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་གནང་སྐབས་ཆིབས་ཞབས་གྲ་སྒྲིག་གནང་མཁན་ཕྱག་རོགས་ཀྱི་ཁོངས་སུ་ཡོད་པ། སྐབས་དེར་བཀྲས་ཁང་ཁྱིམ་ཚང་གི་འཁོར་གཡོག་ཡིན་པ། ད་ལྟ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་ནང་གནས་བཞུགས་གནང་མཁན་ཆོས་འཕེལ་ལགས་ཀྱིས་སྐབས་དེར་མྱོང་ཚོར་ངོ་སྤྲོད་གནང་དོན་ལ། ད་དུང་མཚན་སྐུ་མདུན་མ་ལུང་འདྲེན་ནས་དེ་འདྲ་ཞུ་ཡིན་ཟེར། གཅིག་པུ་གཉིས། སྐུ་མདུན་འདི་ལྟ་ཅི་དང་ང་ཚོའི་ལྟ་དེ་ཆོས་གཅིག་འདྲེན་ཆེན་མོ་གཅིག་གཅིག་སྐུ་མདུན་ཆིབས། རྟ་དེ་ཚོ་རྒྱལ་ལྷོ་སྒོ་ནས་ཚུར། རྒྱལ་གསུམ་ཡོད་རེད། བྱང་སྒོ་གཞུང་སྒོ་ལྷོ་སྒོ་རེད། ལྷོ་སྒོ་དེ་ནས་རྡོ་བཅག་ཁ་ཤས་མར་སྤོ་ནས་དེ་གླིང་གི་ཆུ་གླིང་གི་དེ་གི་རེད། རྟ་དེ་གཉིས་ཆ་ལ་ཤེལ་རྡོ་དེ་བཏགས་བཞག་འདུག་ཨང་། དེ་མགྱོགས་མགྱོགས་པ་ད་དེ་འདྲེན་ཆེན་མོ་ཧ་གོ་བ་རེད། ཤེལ་སྐུ་དྲག་ཚུགས་ཤིག་ཧ་གོ་བ་མ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཐོག་མར་ནོར་བུ་གླིང་ཁ་ནས་བཙན་བྱོལ་དུ་ཕེབས་པའི་ཉིན་དང་པོའི་དགོང་དྲོ། ཆོས་འཕེལ་ལགས་སུ་བཀྲས་ཁང་རྩེ་དྲུང་ཐུབ་བསྟན་ཚེ་འཕེལ་ལགས་ཀྱིས་ཁོང་ཡོང་དགོས་པའི་བཀའ་མངགས་གནང་བ་ལས། གང་དུ་འགྲོ་དགོས་མིན་གསལ་པོ་གསུངས་མེད་པ་རེད་འདུག་དེ་མིན་ང་ཚོ་སྦྱིན་བདག་ང་ལ་ད་ཁོ་ང་ཚོ་མོ་ཙི་འགྲོ་མོ་ཙི་ནས་ཅིག་བྱས་ང་ཚོ་ཕར་སྐྱ་བོ་སེང་སྟེ་བཏུ་ནོ་ན་ཞིག་གི་བྱས་དེ་བུ་དུ་འགྲོ་གི་རེད་ཟེར་ང་འགོས་སོ་རེ་ཀོ་བྱས་དེ་འདྲ་བྱས། ཡིན་ན་ད་མིན། ཁོ་རང་གི་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་ན་ང་ཚོས་ཁོ་རང་གཡོག་རྒྱུ་ཞུ་བ་ང་ཚོ་ཞུས་ཏེ་ད་ག་ཡོད་མ་ད་ང་ཚོས་རྒྱལ་བ་རིན་པོ་ཆེ་ཆོས་ཚད་ང་ཚོ་གཡོག་རྒྱུ་གཅིག་པུ་རེད་ཟེར་སེམས་གསོ་ད་བཏང་གི་འདུག་ནང་ཁ་ཁ་ལ། ང་ལ་དེ་དུས་སྤུ་གུ་སྐྱེས་སྤུ་གུ་ཡོད་རེད། སྤུ་གུ་ཆུང་ཆུང་ཆགས་རེད། སྐྱེ་དམན་ཡོད་རེད། ཡིན་ན་ད་ལེ་ཡ་འོ་དེ་གུ་མ་ཟེར་དེ་འདྲ་ལས་ལ་དེ་ཁ་དེ་ལེ་དེ་ཕ་ཚུ་ཟེར་ད་འདི་ནས་ཕུ་ཁྲུ་དམ་གེ་ར་ཅན་འདི་ནས་མ་ཚེ་ལན་བཏང་གོ་མ་ལེ་ད་འདི་ང་ཚོ་ཚེ་ཤིང་དེ་མ་བྲོས་ཚར་ཅེ། དེ་ནས་ཚུ་ང་ཚོ་གཉེན་རེད་དེའི་བར་ན་མ་ང་ཙམ་གྱི་རི་གཅིག་ཁོག་པ་ན་ད་ཆ་ད་འཛག་ཡོང་མཚན་གང་ལ་སྐུ་མདུན་གསུང་བྱོན་སོང་། ང་ཚོ་བཞུགས་ད་ག་འདུག་སྐུ་མདུན། ཨོ་ཨེ་བས་གྲོ་ཅི་མེད་མེད་པས་གྲོ་ཅི་མ་མེད་པས་ག་ལེ་ཤོག་ཨ་ག་ལེ་ཤོག་ཨ་རི་ཡོང་ཨ་རི་ཡོང་ཟེར་གསུང་བྱོན་སོང་། ཨོ་ད་ཨེ་ནི་ད་ནི་སྐུ་མདུན་རེད་ཟེར་ནི་སྐུ་མདུན་གསུང་དེ་ཧ་གོ་ད་ད་བ་ཨེ་ནི་ད་སྐུ་མདུན་རེད་ཟེར་ཨེ་ནི་ཤི་ནི་སེམས་དེ་ལ་ཨེ་ནི། ཅིག་ག་རེ་ག་ཡེ་ག་སྐྱོ་བའི་སྐྱོ་མདངས་ར་ཅིག་ད་སྐུ་མདུན་པས་མི་ཀུན་མི་ཅི་ནི་ཤེས་རེད་ད། ནམ་སེ་ད་ག་ག་ཡོད་མ་རེད་དེ་འདྲ་ཅིག་ཕ་ན་དེ་དུ་སོང་སྟེ་ཤི་ནས་སྐུ་མདུན་ཡིན་དེ་ཧ་གོ། ད་ཤི་ནས་སྐུ་མདུན་ད་དེ་འདྲ་ཞིབ་ཏུ་ཧ་གོ་སོང་ང་། ང་རང་ཚོ་སྤུ་གུ་ད་སྤུ་གུ་བཟའ་ཚང་ཚང་མ་བོད་ལས་ཐོག་ཚོད་སེམས་ཁྲལ་ཁྱོན་མི་འདུག་ད་ང་དེ་འདྲ་ལས་སོང་བསམ་བསམ་ད་རྒྱུ་ཅ་ལག་ལས་སོང་བསམ་ས་བ་ཁོ་རེ། མི་འདུག་ད་རྒྱལ་བ་རིན་པོ་ཆེ་ཁོ་རང་རང་ད་ང་ཚོ་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་རེད། དེ་རང་ད་བསོད་བདེ་ཆེན་པོ་ཅིག་ཡིན་ཨ་བསམ་ས་ཅིག་ཉིན་རེ་རེ་མཇལ། ཉིན་རེ་རེ་མཚམས་ཉིན་རེ་12་མཇལ། མཚམས་རེ་རེ་མཇལ། དེ་ནི་མཇལ་ཡོད་རེད། ད་དེ་བསོད་བདེ་ཆུང་དེ་ཞུ་བ་པས་ག་ཚོད་ག་ཚོད་ན་ཚ་འགྲོ་འགྲོ་བྱེད་འགྲོ། དེ་བཞིན་ད་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཆེ་དེ་སུ་ཅིག་ལ་ཡོད་མ་རེད། སྤྱིར་བཏང་ང་ཡོང་དགོས་དེ་ངའི་སྦྱིན་བདག་སྐུ་དྲིན་རེད། སྦྱིན་བདག་གིས་ང་མ་དྲིན་ན་ང་སླེབས་ཀྱི་མ་རེད། ད་ཚོད་ང་བསྡད་ཡོད་དམ་མེད་ཧ་གོ་མ་རེད། སྦྱིན་བདག་སྐུ་དྲིན་རེད། དེའི་ནང་ནས་རྒྱལ་བ་རིན་པོ་ཆེ་རེད། ད་རྒྱལ་བ་རིན་པོ་ཆེ་ང་རེད། དེ་རྣམ་པ་ཀུན་ཏུ་ད་ང་ད་སུ་ཕ་མ་གཡོག་རྒྱུག་ཐུབ་ཡོད་མ་རེད། སུ་གཅིག་ལ་གཡོག་རྒྱུག་ཐུབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་བརྩི་སྲུང་བྱེད་ཐུབ་མེད། ད་དེའི་བཀའ་དྲིན་པོ་འདི་ག་ཆུ་ནི་འདྲི་བོ་འདུག་ད་རང་མོ་དུ་ཞེ་དྲག་ཁ་ཆེ་འདུག་མི་ཁ་ཤས་རྒྱལ་བ་རིན་པོ་ཆེ་ལ་སྐུར་བ་བཏབ་འདུག་བ། ཁ་ཤས་ད་དེ་སྐུར་བ་བཏབ་ནི་དེ་དཔེ་ཐག་ཆོད་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆིབས་ཞབས་གྲ་སྒྲིག་གནང་མཁན་ཕ་ལྷ་རིམ་བཞི་དང་བཀྲས་ཁང་ཞབས་དྲུང་། དེ་བཞིན་ཀུན་བདེ་གླིང་ཛ་སག་དང་སྡེ་དཔོན་ལ་སོགས་པ་རྣམས་ཀྱིས་གཙོ་བོ་ཐུགས་འགན་འོག་ཆོས་འཕེལ་ལགས་ལ་སོགས་པ་མི་སྣ་ཚོས་ཕྱག་རོགས་ཞུས་ཏེ་ནོར་བུ་གླིང་ཁ་ནས་རྒྱ་གར་འབུམ་སྡེ་ལ་བར་ཆིབས་ཞབས་གྲ་སྒྲིག་གནང་ཡོད་པ་རེད་འདུག་ཆིབས་ཞབས་གྲ་སྒྲིག་གཙོ་བོ་དེ་སྐུ་མདུན་གཟིམ་ཆུང་རེད། དཔེ་ལུང་དེ་ཚོ་ལ་གཡས་གཡོན་ལ་ཕར་མི་ཚོ་ཚོ་ག་ཚོད་རེད། བྱས་ཆོག་མ་ཆོག་དེ་ཚོ་ཅིག་སྐུ་མདུན་ད་ཚོགས་ཀྱི་དོ་སྐུ་མདུན་ཕེབས་ཡོད་ལབ་ཡོད་རེད། དེ་ཚོ་ཚོ་ལ་ཕར་དོ་དང་དྲི་དང་ད་ཕན་ནོམ་སོ་ཆ་དང་དེ་ཚོ་བཤད་དང་ཨིན་གོ་མིན་ད་བ་སྐུ་སྲུང་དེ་ད་ག་ཚོད་རེད། ཕར་གྲ་སྒྲིག་བྱས་དེ་ཚོ་གང་ག་ང་ཚོས་བྱེད་དགོས་པ་རེད། ང་ཚོ་དེ་བྱས་ཚར་སོང་ནས་ང་ཚོ་དེ་གོང་དེ་ཐོན་ནས་སང་ཉིན་ཕེབས་རིས་དེ་ཞུ་དགོས། སང་ཉིན་ཕེབས་རིས་ག་རེ་བྱས་ནས་སང་ཉིན་སོན་ཙང་དོ་དགོང་ཞུ་ཚར་བཞག་ཟེར། དེ་ནས་ཡང་དེ་སང་ཉིན་དེ་དག་རང་རེད། རྐྱང་ཀིར་བཞུགས་བཞུགས་ཏེ་དེ་ག་ཕེབས་སོང་། ད་ང་སྤྲད་ག་གི་ཡོད་མ་རེད་ད། ང་ཅི་འདི་ར་བལྟས་ཡོད་དེ་ངས་ཡི་གེ་མ་མ་སྤྲད་ཚར་ཡིན། ད་ང་ཁྱོད་ཚོ་ཁྱོད་ནས་ག་གི་སྤྲད་མེད་ད། སོ་ཁྱོད་ཚོ་ཚུར་ཤོག་དེ་འདྲ་ཤོག་ཟེར། མི་རེ་རེ་བཞིན་ཕྱག་གཉིས་ཚར་ཚུར་དེ་ཨུ་ཐུག་རེ་རེ་ན་སོ། ད་སོ་དེ་ཆུ་ཤོད་དེ་རེད། ད་ཧུར་ཐག་བྱོས་ཨ། གོ་བ་ལོག་ལ་ཡག་བྱས་ལོག་ཨ་སོ་དོ། དེ་ནི་སི་བུ་ད་ག་སོ་སེ་མེད་རྒྱུ། ག་ཡི་ག་ད་དེ་ནི་ཁ་བྲལ་བ། རྒྱ་གར་རང་བཞིན་མ་རྒྱག་པའི་ང་ཚོ་ཕར་བོད་ལོག་གི་གོ་ཆེ་འགྲོ། ད་དེ་ང་ཚོ་ཕར་ལོག་ཡ་ཆགས་རེད། ཆོག་མ་གང་ཚོ་རྟ་དྲེལ་མང་པོ་ཡོད་ད་ཕར་རྒྱ་གར་ལ་ང་ཚོ་འགྲོ་ཐུབ་ཡ་གོ་སླེབས་ཐུབ་ཡོད་མ་རེད་པ། སྐྱབས་མགོན་རིན་པོ་ཆེ་མཆོག་དེ་གི་ཧ་རོ་དེ་གི་མ་གཏོགས་ང་ཚོ་ཙབ་ཙོབ་དེ་གི་སླེབས་ཐུབ་ཡ་གོ་ཡོད་མ་རེད། ཨེ་མ་རེད་རེད། ང་ཚོ་དེ་ནས་ཁ་ར་སྤྲད་ཨེ་ནི་དངོས་གནས། གང་ངུ་ཟེར་ར་སྐྱོ་ངུ་ཟེར་ར་ཅིག་མི་ཅིག་ཁ་ནས་ཁ་ཅིག་མ་འདེབས་ར་ཆགས་སོང་དེ་རེད། དེ་རྗེས་ཆོས་འཕེལ་ལགས་རྒྱ་གར་ས་མཚམས་ནས་བོད་ནང་ཕྱིར་ལོག་མ་ཐུབ་པར་རྒྱ་གར་ནང་གནས་དགོས་ཆགས་ཏེ། རིམ་པས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གནས་སྤོས་གནང་སྟེ། ད་ལྟའི་ཆར་ཁོང་ལ་བཟའ་ཟླ་དང་བུ་ཕྲུག་བཞི་ཡོད་པ་རེད་འདུག་ལ། དེང་སྐབས་ཁོང་ཞབས་བརྡབ་སྐྱོན་གྱིས་ཡར་མར་ཕེབས་མ་ཐུབ་པའི་དཀའ་ངལ་ཕྲན་བུ་ཡོད་པ་ལས། ད་ཆ་ཁོང་དགུང་གྲངས་87་ཕེབས་ཏེ་སྐུ་གཟུགས་ཐང་པོ་ཡོད་པའི་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལྷན་རྒྱས་རྣམ་པ། ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།